ད་དེའི་རྗེས་སུ་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་སོགས་ཀྱི་སྐྱབས་གསུམ་ལ་ཚུལ་ཡོད་ན་ཅི་ཟེར་བ་ཡིན་ན། སྲིད་ཁྲིམས་བཅས་ན་སྲིད་བཅས་ཏེ་རྟེན་དཀོན་མཆོག་གསུམ་ལ་གདམས་པ་ཟེར་དེ་ཁས་ལེན་ས་རེད་རོ། ད་འདི་ཡི་སྐབས་སུ་སྤྱིར་བཏང་གི་སྐྱབས་འགྲོ་ལ་རྟགས་གསལ་བཏང་སྟངས་གཅིག་དང་། ད་རྟེན་དཀོན་མཆོག་གསུམ་ལ་རྟགས་གསལ་བཏང་སྟངས་གཉིས་ཡོད་ས་རེད། ད་སྐྱབས་འགྲོ་རང་ལ་ཚུལ་ཞུགས་ན་ཅི་ཟེར་བ་ཡིན་ན། ད་སྤྱིར་བཏང་འདུལ་བ་ནང་འབྲེལ་བ་ཡོད་ར་རེད། འདུལ་བ་དང་མཛོད་དང་། ད་ནི་འདི་སྐྱབས་འགྲོའི་སྐབས་སུ་འོ་གང་ལྟར་སྐྱབས་འགྲོ་རང་ལ་ཡང་རྟགས་གསལ་ན་ཅི་བཏང་བ་ཡིན་ན། ད་སྐྱབས་འགྲོ་གི་ངོ་བོ། ཨ་ནི་སྐྱབས་འགྲོ་གི་རྒྱུ། སྐྱབས་འགྲོ་གི་ཡུལ། ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐྱབས་སུ་འགྲོ་ཚུལ་དང་། ཨ་ནི་ཐེག་པ་ཆེ་འབྲིང་ཆུང་གསུམ་གྱི། ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐྱབས་སུ་འགྲོ་ཚུལ། འོ་དེ་ཚོ་མར་སྒྲིག་ཆོག་ཡིན་ས་རེད། དེ་གཅིག་བྱས། ད་སྐྱབས་འགྲོ་ངོ་བོ་བཤད་ཡོང་དུས་ནམ་རྒྱུན་ང་ཚོ་ད་རང་ཉིད་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་དེ་ལས་སྐྱོབ་པའི་ཆེད་དུ་ཡང་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་རེ་ལྟོས་བྱེད་པ་དེ་སྐྱབས་འགྲོ་གི་དོན་ལ་བཞག་དགོས་ར་རེད། འོ་ད་སྐྱབས་འགྲོ་ཡུལ་ནི་དེ་འདྲའི་ཅིག་ཡོད་དགོས་པར་ཐལ་འདོད་ཟེར་བ་ཡིན་ན། ད་བདག་ཅག་སྟོན་པ་ལྟ་བུ་ཆོས་ཅན། ཁྱོད་རྒྱུད་ལ་སྐྱབས་འགྲོ་ཡོད་དམ་མེད་ཟེར་ར། ད་ཁ་ཤས་ཀྱིས་ཡོད་ཟེར། ཁ་ཤས་ཀྱིས་མེད་ཟེར་གྱི་འདུག་ད་དང་པོ་སྐྱབས་འགྲོ་མེད་ཟེར་བ་ཡིན་པ་ཡིན་ན། བདག་ཅག་སྟོན་པའི་ཐུགས་རྒྱུད་ལ་སྐྱབས་འགྲོ་མེད་པར་ཐལ་འདོད་ཟེར་ན། བདག་ཅག་སྟོན་པ་ཁྱོད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་མ་ཚུད་དང་། སོ་ཐར་སྡོམ་པའི་གི་ལྟ་ས་གི་རྟེན་དེ་དང་། སོ་ཐར་སྡོམ་པའི་རྟེན་དེ་མེད་པར་ཐལ་ཟེར་ར། ང་ཚོ་སྐྱབས་འགྲོ་གི་ཕན་ཡོན་བཤད་ཡོང་དུས་ཕན་ཡོན་ནང་པ་སྡོམ་ལྡན་སྡིག་ཟད་དང་ཟེར་དེ་རྣམ་པ་བརྒྱད་བཤད་ཡོད་ར། བཤད་ཡོང་དུས་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པའི་འཇུག་སྒོ་ལྟ་བུ་དེ་སྐྱབས་འགྲོ་བཞག་ཡོད་ར། ཨ་ནི་དེའི་སྒང་ལ་ཡང་སྡོམ་པ་ཐམས་ཅད་ཀྱི་རྟེན་དེ་ཡང་སྐྱབས་འགྲོ་བཞག་ཡོད་ར། བཞག་དུས་བདག་ཅག་སྟོན་པས་ཡང་ནང་པ་སངས་རྒྱས་པའི་གྲལ་དུ་ཚུད་མ་ཚུད་དེ་སྐྱབས་འགྲོ་ཡོད་མེད་ལ་བལྟ་དགོས་པ་མ་ཡིན་པར་ཐལ། གཅིག་དེ་རེད་ཨ། གཉིས་ནི་བདག་ཅག་སྟོན་པའི་ཐུགས་རྒྱུད་ལ་སོ་ཐར་སྡོམ་པ་ཡོད་ར། དགེ་སློང་ར། དེ་འདི་སོ་ཐར་སྡོམ་པ་ཡོད་ཙང་སྡོམ་པའི་གི་རྟེན་སྐྱབས་འགྲོ་དེ་ཡོད་པར་ཐལ། གཉིས་བཏང་དགོས་ཡིན་ས་རེད་ར། ད་ཡོད་ཟེར། ནང་པ་སངས་རྒྱས་པ་རེད། དགེ་སློང་རེད། སྐྱབས་འགྲོ་ཡོད་དགོས་རེད་མ་གཏོགས་འགྲིག་གི་མ་རེད་ཟེར་ན། ད་སྐྱབས་འགྲོ་ཡོད་ས་ན་རང་ཉིད་འཁོར་བ་ངན་སོང་ལ་འཇིགས་ནས་ཡང་དེ་ལས་སྐྱོབ་པའི་ཆེད་དུ་སྙིང་ཐག་པ་ནས་དཀོན་མཆོག་གསུམ་ལ་རེ་ལྟོས་བྱེད་པ་དེ་ཡོད་པར་ཐལ། འདོད་ཟེར་བ་ཡིན་ན། དང་པོ་ཡང་དེ་མེད་པར་ཐལ། སྐྱབས་འགྲོ་གི་རྒྱུ་དེ་མེད་པའི་ཕྱིར། མེད་པར་ཐལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་པ་དེ་མེད་པའི་ཕྱིར། སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་འཇིགས་པ་ཡོད་མ་རེད་ཨ་རེད། དེ་གཅིག་རེད། གཉིས་ནི་ཡང་རེ་ལྟོས་བྱེད་པ་མེད་པར་ཐལ། ཁོ་རེ་ལྟོས་བྱེད་དགོས་ཡ་མེད་པའི་ཕྱིར་རོ་ཟེར་ར། སྤང་བྱ་མ་ལུས་པ་སྤངས། ཐོབ་བྱ་མ་ལུས་པ་ཐོབ། གྲོལ་དགོས་ཡ་ཚང་མ་ལ་གྲོལ་ཚར་ར། སྡུག་བསྔལ་ཐམས་ཅད་ལས་ད་རེ་ལྟོས་བྱེད་དགོས་ཡ་མི་འདུག་ཟེར། ད་སངས་རྒྱས་དེ་ཆོས་གསུམ་ནང་ལ་མཆོག་ཏུ་གྱུར་པ་ཆགས་བསྡད་པ་རང་རེ་ལྟོས་བྱེད་ས་ཡོད་མ་རེད་ཁོ་ལ། འོ་དེ་ཡིན་དུས་ཚང་མ་ལ་ཡ་སྐྱབས་འགྲོ་མི་འདུག་ཟེར་ཡ་དེ་དེ་རེད། སྐྱབས་འགྲོ་མེད་ཟེར་བ་ཡིན་པ་ཡིན་ན་སྡོམ་པའི་གི་རྟེན་མི་འདུག་ཟེར་ཡ་ན། ད་འོ་དེ་ཚོ་གཅིག་བཏང་ཆོག་ཡིན་ས་རེད། སྐྱབས་འགྲོ་རང་ལ་རྟགས་གསལ་བཏང་པ་ཡིན་ན་རོ། ད་རྟེན་དཀོན་མཆོག་གསུམ་ལ་རྟགས་གསལ་བཏང་པ་ཡིན་པ་ཡིན་ན། ད་ང་ཚོ་སངས་རྒྱས་དཀོན་མཆོག་ལ་ཡང་འདུས་མ་བྱས་སུ་ཡོན་ཏན་བརྒྱད་དང་ལྡན་པ་ཟེར། འདུས་མ་བྱས་ཀྱི་ལྷུན་གྱིས་གྲུབ། ཆོས་ཅན་སྐྱེ་འཇིག་རྟོག་མེད་པ་ཟེར་ཡ་དེ་དང་། ད་ཆོས་དཀོན་མཆོག་དེ་ལ་ཡང་བསམ་མེད་གཉིས་མེད་རྟོག་མེད་པ་ཟེར་ཚུལ་དང་། ཨ་ནི་དགེ་འདུན་དཀོན་མཆོག་དེ་ལ་ད་ག་རེ་རེད། ཇི་ལྟ་ཇི་སྙེད་ནམ་མཁའི་གནས་ཞེས་སོགས་དེ་མ་རེད། འོ་དེ་ཡིན་དུས་ཚང་མ་ལ་ཡང་ཡོན་ཏན་བརྒྱད་བརྒྱད་བརྒྱད་ཅིག་ཡོད་ར། གསེར་ཕྲེང་བྱས་པ་ཡིན་ན་དགེ་འདུན་དཀོན་མཆོག་ལ་ཡོན་ཏན་དྲུག་བཞག་མ་རེད་པས། འོ་དེ་ཚོ་མར་ཅིག་བསྒྲིགས་ནས་རྟགས་གསལ་བཏང་ཡོད་ཡིན་ས་རེད་རོ། ད་དང་པོ་སངས་རྒྱས་དཀོན་མཆོག་ལ་རྟགས་གསལ་བཏང་ཚང་མ་ལ་ང་ཚོ་ག་འདྲ་ནས་ཅིག་བཏང་ཡོད་ས་རེད་ཟེར་ན། བྱེ་བྲག་སྨྲ་བས་བྱས་པ་ཡིན་པ་ཡིན་ན། སངས་རྒྱས་འཕགས་པ་དེ་གང་ཟག་རྟེན་གྱི་གང་ཟག་དེ་སངས་རྒྱས་མ་ཡིན་ན་ཅིག་གསུངས་བསྡད་ན་ཅི་འདུག་རོ། སངས་རྒྱས་སུ་ཤེས་པའི་ཤེས་རྒྱུད་སེམས་མེད་ཕྱིར་ཤེས་པའི་ཡེ་ཤེས་ལ་བཞག་དགོས་རེད་མ་གཏོགས་པའི་སངས་རྒྱས་དེ་མ་རེད་ཟེར་བ་ཡིན་ན། ད་ནམ་རྒྱུན་ད་དགག་ཆོས་རྟགས་གསལ་གཅིག་དང་སྒྲུབ་ཆོས་རྟགས་གསལ་གཉིས་བཏང་ཡོད་ས་རེད། གཅིག་ག་རེ་བཏང་ཡ་འདུག་ཟེར་ན། བྱེ་བྲག་སྨྲ་བའི་ལུགས་གཞི་བཞག་བྱས་པ་ཡིན་ན་སངས་རྒྱས་འཕགས་པ་དེ་སངས་རྒྱས་མ་ཡིན་པར་ཐལ། མ་ཡིན་ཟེར་ན་ང་ཚོ་ཡང་སྔོན་འཇུག་གི་སྐད་ཆ་བཤད་ཡོང་དུས་ཚང་མ་ལ་སངས་རྒྱས་རང་བྱུང་སྒོ་ནས་བསྙེན་པར་རྫོགས་པ་བཞག་ཡོད་རེད། སངས་རྒྱས་དང་རང་སངས་རྒྱས་གཉིས་པོ་དེ་རང་བྱུང་སྒོ་ནས་བསྙེན་པར་རྫོགས་པ་དང་ཁས་བླངས་མེད་པའི་སྒོ་ནས་བསྙེན་པར་རྫོགས་པ་དེ་མཚན་གཞི་གཅིག་ག་རེ་བཞག་ཡོད་རེད་ཟེར་ན་སངས་རྒྱས་བཞག་ཡོད་རེད། སངས་རྒྱས་འཕགས་པ་དེ། འོ་དེ་སངས་རྒྱས་རེད་འདུག་ད། སངས་རྒྱས་ཀྱི་མཚན་དེ་རང་བྱུང་སྒོ་ནས་བསྙེན་པར་རྫོགས་པ་རེད་གསུངས་རེད། དེ་དུས་སངས་རྒྱས་ཀྱི་མཚན་གཞི་དེ་ལ་ཡང་གང་ཟག་དེ་བཞག་འདུག་ཨ། སངས་རྒྱས་འཕགས་པ་དེ། འོ་དེ་གཅིག་འགལ་འགྲོ་གི་འདུག་ཟེར། རྟགས་གསལ་གཅིག་དེ་བཏང་ཡ་ཡོད་ས་རེད། ད་དགག་ཆོས་ནས་བསམ་བློ་བཏང་ན་ང་ཚོ་སངས་རྒྱས་འཕགས་པ་དེ་བྱེ་བྲག་སྨྲ་བའི་གི་ཡ་བདག་ཅག་སྟོན་པ་ལྟ་བུ་དེ་སངས་རྒྱས་མ་རེད་ཟེར་བལྟ་དགོས་ར། དེ་ཡིན་དུས་ད་དེ་སྐུར་འདེབས་རེད་བ། ད་ལོག་ལྟ་དེ། དེ་ཡིན་དུས་ཚང་མ་ལ་ད་དེ་ལོག་ལྟ་རེད་འདུག་ཡིན་ཟེར་ན་རང་རྒྱུད་པའི་ལུགས་གཞི་བཞག་བྱས་པ་ཡིན་ན་བྱེ་བྲག་སྨྲ་བ་ངོ་བོར་གྱུར་པའི་དགེ་སློང་མེད་པར་ཐལ། ད་དེ་ཡོད་རོ། འོ་དེ་དགེ་སློང་དེ་གིས་ཡ་བདག་ཅག་སྟོན་པ་དེ་སངས་རྒྱས་མ་ཡིན་པར་བལྟ་བར་ཐལ། བལྟས་ཟེར་ན་ལོག་ལྟའི་རྒྱུད་ལ་ལྡན་པའི་གང་ཟག་ཡིན་པར་ཐལ། ཨ་ནི་ལོག་ལྟའི་རྒྱུད་ལ་ལྡན་ཟེར་ན་ད་ལོག་ལྟ་རྒྱུད་ལ་ལྡན་པའི་གང་ཟག་ཅིག་དེ་ཚོ་ལ་ཡ་ད་སྡོམ་པ་སྐྱེ་ཡ་ད་མེད་པའི་བཟོ་ལྟ་ནས་བརྗོད་ར་རེད། འོ་ལོག་ལྟ་ག་འདྲས་ཅིག་སྡོམ་པ་ག་འདྲས་ཅིག་འོང་རེད་ཟེར་དེ་ལ། ཨ་ནི་བདག་ཅག་སྟོན་པ་དེ་སངས་རྒྱས་དེ་སངས་རྒྱས་མ་ཡིན་པར་བལྟ་བའི་སྐུར་འདེབས་དུ་འདུག་ཨ་ཟེར་ན། འོ་ཤུགས་གཅིག་ལ་དེ་བཏང་ཡོད་ས་རེད་རོ། འོ་དེ་འདྲས་ཅིག་བྱས། ད་རང་ལུགས་ལ་རྟགས་གསལ་བཏང་བ་ཚང་མ་ལ་ད་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་ཚོ་གི་མཚན་གཞི་རེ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 ་རྣམ་པ་བཞག་བཅུག་ན། ཨ་ནི་དེ་ཚོ་གི་མཚན་ཉིད་དེ་རོ། སངས་རྒྱས་དཀོན་མཆོག་དེ་ལ་ཡང་འདུས་མ་བྱས་སུ་ཡོན་ཏན་བརྒྱད་དང་ལྡན་པ་དགོས་པར་ཐལ། ད་དེ་ལ་ང་ཚོ་འགོག་བདེན་དང་ལམ་བདེན་དེ་ཚོ་ཆོས་ཅན་འཕངས་ནས་ར། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་འགོག་བདེན་དང་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཡང་སེམས་མེད་ཕྱིར་ཤེས་པའི་ཡེ་ཤེས་དེ་ཚོ་ཆོས་ཅན་འཕངས་ནས་ཡང་ཡོན་ཏན་བརྒྱད་དང་ལྡན་མ་ལྡན་རྟགས་གསལ་བཏང་ཡ་ཅིག་ཡོད་ཡིན་ས་རེད་རོ། འོ་དེ་ཚོ་ད་ལས་སླ་པོ་རེད་འདུག་དེ་གཅིག་བྱས། ད་དགེ་འདུན་དཀོན་མཆོག་ལ་རྟགས་གསལ་བཏང་འོང་དུས་ཚང་མ་ལ་ད་དོགས་པ་ཆེན་པོ་ནང་གཅིག་དེ་ག་རེ་འདུག་ཟེར་ན་ཡ། ཡོན་ཏན་བརྒྱད་དེ་བཞག་འོང་དུས་ཇི་ལྟ་ཇི་སྙེད་ནམ་མཁའི་གནས་ཟེར། ད་གསེར་ཕྲེང་ནང་ལ་ཡོན་ཏན་དྲུག་བཞག་ཡོད་རེད། ཡིན་ན་དྲུག་ནང་ལ་བསྡུས་བསྡད་ཡོད་རེད་ར། དག་པའི་ཕྱིར་ཟེར། དག་པ་དེ་ནང་ལ་ཡང་སྒྲིབ་པ་གསུམ་དེ་བཞག་ཡིན་ས་རེད། གསེར་ཕྲེང་ཁོ་རང་ནང་ལ་ཡང་དེ་བརྒྱད་བཞག་ཉན་འདུག་ཟེར་གསུངས་འདུག་ཨ་རེད། བདག་གིས་དོ་རུང་གསུངས་དང་གསེར་ཕྲེང་ཁོ་རང་བཞག་གི་མེད་གསུངས་དང་། ད་གང་ལྟར་མདོར་བསྡུས་ན་རིག་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན་གཉིས་དུ་བསྡུས་བསྡད་ཡོད་ར། བསྡུས་དུས་ད་དགེ་འདུན་དཀོན་མཆོག་དེ་ལ་ཡང་རིག་གྲོལ་ཡོན་ཏན་དང་ལྡན་པ་ཅིག་དགོས་པར་ཐལ། འདོད་ཟེར་བ་ཡིན་ན་ང་ཚོ་ག་འདྲ་བཏང་ཡ་ཡོད་རེད་ཟེར་ན། འདི་འདྲ་ཅིག་བཏང་ཡ་ཡོད་ཡིན་ས་རེད། དཔེར་ན་ཡ་མཐོང་ལམ་བར་ཆད་མེད་ལམ་པ། དམན་ལམ་སྔོན་དུ་མ་སོང་བའི་མཐོང་ལམ་བར་ཆད་མེད་ལམ་པ་དང་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་པ་དེ་ཚོ་ཡོད་ར་རེད། དེ་ཚོ་ཆོས་ཅན་དགེ་འདུན་དཀོན་མཆོག་མ་ཡིན་པར་ཐལ་ཟེར་བ། དགེ་འདུན་དཀོན་མཆོག་མ་ཡིན་ཟེར་ན་ང་ཚོ་དགེ་འདུན་དཀོན་མཆོག་གི་དབྱེ་བ་ཤེས་ཡོང་ཚང་མ་ལ་ཡ་རྒྱལ་སྲས་ཞི་བྱེད་བཤད་པ་ར་ཐེག་ཆེན་ལ། དེ་གི་ཡ་མ་ཚད་བསྡུས་འོང་དུས་དགེ་འདུན་20་ནང་ལ་བསྡུས། དེ་མཚོན་བྱ་དོན་གྱི་དགེ་འདུན་ལ་བཞག་དེ་མཚོན་བྱེད་དེ་ལ་མཚོན་བྱེད་དཔེའི་དགེ་འདུན་གཉིས་ཞེས་བཤད་པ་རེད། དེ་ཚོ་ཚང་མ་དགེ་འདུན་རྐྱང་རྐྱང་རེད་བ། དེ་ཡིན་དུས་དགེ་འདུན་གྱི་མཚན་ཉིད་དང་ལྡན་དགོས་ཡོད། ལྡན་སོང་ན་རིང་བའི་ཡོན་ཏན་དང་གྲོལ་བའི་ཡོན་ཏན་གྱི་དང་ལྡན་པར་ཐལ། ལྡན་སོང་ན་གྲོལ་བའི་ཡོན་ཏན་དང་ལྡན་པར་ཐལ། གྲོལ་བའི་ཡོན་ཏན་དང་ལྡན་པ་ཡིན་སོང་ན་ད་མཐོང་སྤང་དང་སྒོམ་སྤང་གང་རུང་ཅིག་ལས་གྲོལ་དགོས་ཀྱི་རེད། ད་ཉོན་མོངས་ཡིན་ན་ཤེས་སྒྲིབ་ཡིན་ན་རེད་བ། དེ་གྲོལ་བའི་ཡོན་ཏན་ཡོད་མ་རེད། ཁོ་ལ་བར་ཆད་མེད་ལམ་ན་གནས་པའི་གང་ཟག་དེ་ལ་འོ་གྲོལ་བའི་ཡོན་ཏན་དང་ལྡན་གྱི་མི་འདུག་ཟེར་ན་ཡ། རྟགས་གསལ་གཅིག་བཏང་དགོས་ཡིན་ས་རེད། གྲོལ་བའི་ཡོན་ཏན་དང་ལྡན་པར་ཐལ། རིང་གྲོལ་ཡོན་ཏན་དང་ལྡན་པའི་ཕྱིར་ཏེ། ཡོན་ཏན་བརྒྱད་དང་ལྡན་པའི་ཕྱིར། ལྡན་པར་ཐལ། དགེ་འདུན་དཀོན་མཆོག་ཡིན་པའི་ཕྱིར། རྟགས་གསལ་གཅིག་བཏང་དགོས་ཡིན་ས་རེད་ར། འོ་དེ་གཅིག་བྱས། ད་གང་རུང་གཅིག་དང་ལྡན་ན་འགྲིག་གི་རེད། བརྒྱད་པོ་གང་རུང་། ཡིག་ཆ་ཕྱི་མ་ནི་གང་རུང་བཞག་ཡོད་རེད་དྲན་སོང་ར། རིང་གྲོལ་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་ཨ་ནི་འཕགས་པའི་གང་ཟག་ནང་བཞིན་གསུངས་ཡོད་ར། འོ་དེ་དུས་གང་རུང་དང་ལྡན་ན་འགྲིག་གི་རེད་ཟེར་བ་ཡིན་ན་ང་ཚོ་གསེར་ཕྲེང་བྱས་པ་ཡིན་ན་ད་དེ་འདྲས་ཅིག་བཏང་ཆོག་ཡིན་ས་རེད། གཞུང་ལམ་པ་དེ་རོ། གཞུང་ལམ་པ་དེ་ཆོས་ཅན། རིང་གྲོལ་ཡོན་ཏན་གང་རུང་དང་ལྡན་པར་ཐལ་ཟེར་ཅིག་བཏང་ཆོག་ཡིན་ས་རེད། ཕར་བཏང་ན། འདོད་ཟེར་བ་ཡིན་ན་ག་རེ་དང་ལྡན་ཟེར་ད་རོ། རིང་གྲོལ་ཡོན་ཏན་གང་རུང་དང་ལྡན་པ་ཕལ་ཆེར་འཕགས་པ་ཡིན་དགོས་ཡིན་ན་ཅི་འདུག་ཨ་རེ། ད་གང་རུང་དང་མི་ལྡན་ཟེར་ན་ལྡན་པར་ཐལ། དགེ་འདུན་དཀོན་མཆོག་ཡིན་པའི་ཕྱིར། དགེ་འདུན་དཀོན་མཆོག་ཡིན་པར་ཐལ་ཟེར་ད་ནམ་རྒྱུན་ང་ཚོ་ག་འདྲས་བཏང་ཡ་ཡོད་རེད་ཟེར་ན་ཡ། གཞུང་ལམ་པ་ལ་དེ་ལ་ཞུགས་གནས་བརྒྱད་པོ་གང་རུང་མེད་པར་ཐལ་ཟེར་རོ། གསེར་ཕྲེང་ཁོ་རང་ནང་ལ་ཡ་རྒྱུན་ཞུགས་ཀྱི་སྲིད་མཚམས་དེ་ཡ་གཞུང་ལམ་ན་བཞག་ཡོད་ར། བཞག་ཡོད་ན་དེ་ལྟ་བུ་ཡ་རྒྱུན་ཞུགས་ངོ་བོར་གྱུར་པའི་གཞུང་ལམ་པ་དེ་ཆོས་ཅན། དགེ་འདུན་དཀོན་མཆོག་ཡིན་པར་ཐལ། དགེ་འདུན་དཀོན་མཆོག་ཡིན་པར་ཐལ། ཞུགས་གནས་བརྒྱད་པོ་གང་རུང་ཡིན་པའི་ཕྱིར། ཞུགས་གནས་བརྒྱད་པོ་གང་རུང་ཡིན་དགོས་ཀྱི་ར། ད་མཚོན་བྱེད་དཔེའི་དགེ་འདུན་ནང་ལ་ཞུགས་གནས་བརྒྱད་དེ། འོ་དེ་ཞུགས་གནས་བརྒྱད་པོ་གང་རུང་རེད་འདུག་རྒྱུན་ཞུགས་རེད་འདུག་ཟེར་ན། ད་མཚོན་བྱ་དོན་གྱི་དགེ་འདུན་ནང་ལ་ད་ག་རང་གཞུང་ལམ་པ་ཡོད་དགོས་ཀྱི་ར། ངེས་པར་དུ་གཞུང་ལམ་པ་ཡོད་དགོས་རེད་མ་གཏོགས་པའི་མཚོན་བྱེད་གཞུང་ལམ་པ་ཅིག་གིས་མཚོན་བྱ་མཐོང་ལམ་དེ་ཚོ་ཡར་མཚོན་ཐུབ་དགོས་མ་ར། གཞུང་ལམ་དང་ཚོགས་ལམ་དེ་ཚོ་མར་མཚོན་དགོས་རེད་མ་གཏོགས་པའི་དེ་འདྲའི་བྱས་པ་འདྲ་པོ་འདྲ་པོ་ཅིག་མཚོན་དགོས་རེད་མ་གཏོགས་ཅིག་རྟོགས་པ་ཐོབ་པ་དེ་ཚོ་མཚོན་ཐུབ་དགོས་མ་ར། དེ་ཡིན་དུས་ཚང་མ་ལ་ཐེག་ཆེན་གྱི་དགེ་འདུན་དེ་ནང་ལ་ཡང་གཞུང་ལམ་པ་བཞག་དགོས་ཀྱི་འདུག་ཉན་ཐོས་ཀྱི་མཚོན་བྱེད་དཔེའི་དགེ་འདུན་ལ་ཡང་ག་རེ་འདུག་ཟེར་ན་ཡང་གཞུང་ལམ་པ་འདུག་ཟེར། ཡིན་ན་དགེ་འདུན་20འི་ནང་ཚན་དེ་ལ་ཡང་གཞུང་ལམ་པ་ཡོད་པར་ཐལ། ཡོད་སོང་ན་དགེ་འདུན་20དེ་ཚང་མ་དགེ་འདུན་དཀོན་མཆོག་མ་ཡིན་པར་ཐལ་ཟེར་ན། འོ་དེ་འདྲས་ཀྱི་རྟགས་གསལ་བཏང་ཡ་ཡོད་ཡིན་ས་རེད། ད་དེ་འདྲས་ཀྱི་མ་གཏོགས་ཀྱི་ད་ཁོ་ལ་མ་ཧ་ཅང་ཐལ་བ་ན་ཅང་ཅང་ཆགས་འགྲོ་ས་རེད། དེ་ཡིན་དུས་ཨ་ནི་13སྐོར་སུ་རྟགས་གསལ་དེ་འདི་འདྲས་ན་ཅི་འདྲས་མི་འགྲོ་གསུངས་ས་ན་ཅི་འདུག།